དེ་ལ་སྒྲུང་ཅིག་བཤད་ན་བསམ། སྒྲུང་དེ་ག་རེ་ཟེར་ན་བསྐལ་པ་སྔ་མོ་སྔ་མོ་མི་ཅིག་མི་གཉིས་ཙཱ་རི་སྐོར་ག་འགྲོ་ཡ་བྱས་པ་རེད། ཙཱ་རི་ཟེར་ཡ་གནས་ཅིག་སྐོར་ཡ་ཡོད་རེད་བ། དེ་ད་བཀའ་བརྒྱུད་ཀྱི་གནས་རྩ་ཆེན་པོ་ཞིག་རེད། ཙཱ་རི་སྐོར་བ་འགྲོ་རྒྱུ་བྱས། དེའི་སྐད་ཆ་དེ་ཨ་ནི་ལུང་པ་དེ་གི་ཁོ་རང་ཚོའི་ཁྱིམ་མཚེས་འདྲ་བོ་ཅིག་ལུང་པ་དེ་གི་ཨ་མ་རྒན་མོ་ཅིག་གིས་གོ་བ་རེད། དེ་གོ་ནས་ཨ་ནི་མི་དེ་གཉིས་རྩ་ལ་ཡ་ཕྱིན་བྱས། ཨ་མ་རྒན་མོ་དེ་མི་དེ་གཉིས་རྩ་ཕྱིན་བྱས། ཨ་ནི་ཁྱེད་རང་གཉིས་ཙཱ་རི་ལ་འགྲོ་ཡ་རེད་ཟེར་གི་འདུག་དེ་སྐད་ཆ་བདེན་པ་རེད་པས་དྲིས་པ་རེད། ད་དེ་མི་དེ་གཉིས་བདེན་པ་རེད་ལབ་པ་རེད། ཨ་ནི་ཨ་མ་དགའ་ཐག་ཆོད། ད་དེ་འདྲ་ཡིན་ན་ད་ངའི་བསམ་དོན་འགྲུབ་སོང་ཟེར་བྱས་བྱས། ད་ཁྱེད་རང་གཉིས་ཙཱ་རི་ལ་ཡ་ཐག་རིང་པོ་རེད། དེ་རིང་དེ་ལ་འགྲོ་ཡག་གི་ཨ་ནི་ཅིག་ལམ་རྒྱགས་དགོས་རེད་བྱས་བྱས། ཕྱེ་མར་རེད་བ། ཕྱེ་མར་བཟོས་བཞག་རྒྱུ་ཐང་ཁུག་གང་། ཨ་ནི་གྲོ་ཡོས་ཐང་ཁུག་གང་སྤྲད་པ་རེད། གྲོ་ཡོས་ཐང་ཁུག་གང་སྤྲད་ནས། ད་ཁྱེད་རང་གཉིས་ལ་ངས་གཞན་དག་གང་ཡང་མངགས་ཡ་མེད། ཁྱེད་རང་གཉིས་ད་ཙཱ་རི་ལ་ཕྱིན་ནས་དག་པ་ཤྲི་ལ་འགྲོ་དུས་ཙང་དེའི་སྐུ་མདུན་ནས་ད་རྒན་མོ་ང་གི་གསོལ་བ་འདེབས་པའི་གི་རྟེན་རྡོ་ཆུང་ཆུང་ཅིག་འཁྱེར་ཡོང་རོགས་གྱིས། གང་ཡིན་ཟེར་ན་དེ་ཙཱ་རི་འདི་བདེ་མཆོག་གི་དཀྱིལ་འཁོར་རེད། དེ་འདྲ་ངས་གོ་མྱོང་ཡོད། དེ་འདྲ་ངས་རྡོ་ཆུང་ཆུང་དེ་ལ་བརྟེན་ནས་ནི་མི་ལ་སྐྱེ་བའི་གོ་ཆོད་པ་བྱེད་ཀྱི་ཡིན་ཟེར་བྱས་ལབ་པ་རེད། ད་ཁོང་གཉིས་ཀྱིས་དེ་ལྟར་ཡིན་ད་ཡིན། དེ་ལྟར་ལན་ལབ་པ་རེད། ཡིན་ད་ཡིན་ཟེར་བྱས་པའི་ཁས་གདོང་འདྲ་ཅིག་ལེན་ཕྱིན་པ་རེད། ད་དེ་ནས་ཁོང་གཉིས་ཕར་ཙཱ་རི་ལ་ཕྱིན་ཅིང་ཙཱ་རི་སྐོར་ར་བརྒྱབ། དེ་ནས་ཚུར་ལོག་ཡོང་དུས་ཙང་ནས་ཁོང་གཉིས་ཀྱིས་རྡོ་འཁྱེར་ཡ་བརྗེད་འདུག་བ། རྡོ་འཁྱེར་ཡ་བརྗེད། ད་བརྗེད་པ་དེ་ཁོ་རང་གཉིས་ཀྱིས་དེ་བརྗེད་པ་དེ་དྲན་གསོས་མི་འདུག་བ། ད་ཁོང་གཉིས་ཚུར་ཕ་ཡུལ་ལ་ལོག་ནས། ཕ་ཡུལ་ལ་ལོག་ཡོང་དུས་ཙང་ནས་རྒན་མོ་དེ་ཐོག་ཁའི་སྒང་ནས་ད་ཁོ་རང་གཉིས་ཚུར་ལོག་ཡག་གི་དུས་ཚོད་དེ་སླེབས་ཡོད་པ་ཡིན་དུས་ཙང་ནས་རྒན་མོ་གིས་ཉི་མ་རྟག་པར་ཐོག་ཁའི་སྒང་ནས་བྱ་ར་བྱས་ནས་ཁོང་གཉིས་ལོག་ཡོང་གི་འདུག་དང་མི་འདུག་ལྟ་བསྡད་ཀྱི་ཡོད་ཟེར་བ། དེ་ནས་ཡིན་དུས་ཙང་ཁོང་གཉིས་ཚུར་ལོག་ཡོང་དུས་རྒན་མོ་ཐོག་ཁའི་སྒང་ལ་ཡ་འདུག་ལྟ་བསྡད་ཀྱི་ཡོད་པ་དེ་མཐོང་ཡོང་དུས་ཙང་ལམ་སང་རྡོ་འཁྱེར་རྒྱུ་དེ་བརྗེད་པ་དེ་དྲན་བྱས། ད་ག་རེ་བྱེད་དགོས་རེད། ཅི་དྲག་གང་དྲག་ཟེར་ལབ་པ་རེད། ཅི་དྲག་གང་དྲག་ཟེར་ལབ་དུས་ཙང་ནས་ད་ཐབས་ཤེས་ཡོད་མ་རེད། དེའི་ཚབ་ལ་རྡོ་ནག་པོ་ཆུང་ཆུང་ཅིག་འཁྱེར་འགྲོ་ཡ་རེད་ཟེར་ལབ་པ་རེད། ད་རྡོ་ནག་པོ་ཆུང་ཆུང་ཅིག་ཨ་ནི་རྒན་མོ་དེ་གིས་མ་མཐོང་ས་ལ་ཡ་ཨ་ནི་ཚུར་ལེན་བྱས། ཨ་ནི་དེ་ཕར་ཁ་བཏགས་ཀྱིས་བཏུམས་ནས་རེད་བ། དེ་ཡིན་མདོག་མདོག་རེ་བྱས་ནས་ཁ་བཏགས་ཕར་བཏུམས་ནས་དེ་གི་ཨམ་ཕྲག་ནང་བླུགས་ནས་ཨ་ནི་རྒན་མོ་དེའི་རྩར་ཕྱིན་པ་རེད། རྒན་མོ་དེའི་རྩར་ཕྱིན། ཨ་ནི་རྒན་མོ་དེ་གིས་ཨ་ནི་ཁྱེད་རང་གཉིས་ལམ་ཀ་དེ་གཟུགས་པོ་བདེ་པོ་ཡིན་པས། ལམ་ཁ་ལ་དཀའ་ལས་འཕྲད་སོང་དང་མ་སོང་ཞེས་སྐད་ཆ་དྲིས་ནས། དེ་ནས་ད་ངེད་ཀྱི་རྡོ་དེ་ད་ཁྱེད་རང་གཉིས་ཀྱིས་འཁྱེར་ཡོད་ཀྱི་རེད་བ་སྐད་ཆ་དྲིས་པ་རེད། དེ་དུས་ཙང་ནས་ཁོང་གཉིས་ཀྱིས་དེ་ལྟ་ཡིན་ད་ཟེར། ངེད་གཉིས་ཀྱིས་དོན་གཉེར་ཆེན་པོ་བྱས་ནས་རེད་བ། ང་ཚོས་དཔེ་རྐང་བཙུགས་ནས་དཔེ་དོ་སྣང་ཆེན་པོ་ཞེ་པོ་བྱས་ནས་འཁྱེར་ཡོང་ཡིན་ཟེར་བྱས། དེ་ནས་ག་རེ་དེ་དཔེ་འདི་རྡོ་འདི་དག་པ་ཤྲཱི་སྐུ་མདུན་རང་ནས་ལེན་ཡོང་ཡིན་ཟེར། ད་རྡོ་ནག་པོ་དེ་ཨ་ནི་ཨ་མ་རྒན་མོ་དེ་ལག་པ་སྤྲད་བཞག་རེད། དེ་ནས་ཨ་མ་རྒན་མོ་དེ་ད་བོད་ལ་ཨ་མ་རྒན་མོ་དེ་འདྲའི་ཡིད་ཆེས་ཅན་མང་པོ་ཡོད་རེད། ད་དེང་སང་ཡོད་རེད། ད་དངོས་གནས་དྲང་གནས་ཀྱི་རྡོ་འདི་ད་ཙཱ་རི་ནས་ཕེབས་ཡོང་བའི་བྱིན་རླབས་ཅན་པའི་ཡི་དམ་དངོས་ཡིན་སྙམ་ནས་པའི་དད་པ་བྱས་ནས་པའི་སྔས་མགོའི་གི་སྒང་དེ་ལ་ཡ་ཏོག་ཙམ་ཅིག་སྟེགས་འདྲ་པོ་ཅིག་ཡོད་ས་དེའི་སྒང་ལ་ཡ་བཞག་དེ་ལ་པའི་དར་གྱི་ན་བཟའ་ཕུལ། ཉི་མ་རྟག་པར་རེ་ཞིག་ཡོན་ཆབ་ཕུལ། མཆོད་མེ་ཕུལ། ག་རེ་ཟ་ན་འདྲ་ག་རེ་འཐུང་ན་འདྲ་དེ་གི་མཆོད་པ་ཕུལ། སྔ་དྲོ་དགོང་ཞོགས་གཉིས་ཀ་ལ་ཕྱག་བརྒྱ་རེ་བརྒྱ་རེ་འཚལ་ནས་ད་པའི་གསོལ་འདེབས་བྱས་ནས་བསྡད་པ་རེད། ཉི་མ་གཅིག་ལ་ཡ་རྡོ་དེའི་ནང་ནས་རྡོ་རྗེ་ཕག་མོའི་སྐུ་རང་བྱོན་ཁོ་རང་ཐོན་ཡོང་རེད། རྡོ་རྗེ་ཕག་མོའི་སྐུ་རང་བྱོན་ཁོ་རང་ཐོན་ཡོང་རེད། དེ་ནས་ད་རྒན་མོ་ད་དད་པ་ཆེ་རུ་ཕྱིན་རེད་བ། དེ་དད་པ་ཆེ་རུ་འགྲོ་གི་རེད་བ། དད་པ་ཆེ་རུ་ཕྱིན་ཅིག་གསོལ་བ་བཏབ་དུས་ཙང་ནས་ཨ་ནི་རྗེས་ལ་ཡ་ཨ་ནི་ཁོ་རྡོ་དེ་ནས་རིང་བསྲེལ་ཅིག་དང་མང་པོ་འཁྲུངས་པ་རེད། རིང་བསྲེལ་ཅིག་དང་མང་པོ་འཁྲུངས། རྗེས་མ་རྒན་མོ་དེ་ཤི་འགྲོ་དུས་ཙང་ནས་པས་ངོ་མཚར་བའི་གི་ལྟས་མང་པོ་དང་བཅས་ནས་པས་མཁའ་སྤྱོད་ལ་ཡ་ཕེབས་སོང་རེད་ཟེར། དེ་འདྲས་ཀྱི་སྐད་ཆ་ཡོད་རེད། འོ་ཡ། ད་དེ་འདྲ་བའི་གི་ད་ག་ཞོར་ཅིག་ཡིད་ཆེས་ཟེར་ཡ་དེ་ཡང་གལ་ཆེན་པོ་རེད་འདུག་ག་ད་ཡིད་ཆེས་དེ་ཡང་དྲི་མ་མེད་པ་དྭངས་གཙང་གི་ཡིད་ཆེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག་མ་གཏོགས་ཡང་དེ་ཡིད་ཆེས་དང་དད་པ་དེ་གཙང་མ་ཅིག་མེད་ན་ཡག་པོ་མི་འདུག་ག་དཔེར་ན་དེང་སང་ནང་པའི་ཆོས་སྐོར་ལ་ཞུགས་ནས་བླ་མ་མཚན་ལྡན་མ་རག་པ་བྱས་བླ་མ་རྫུན་མ་མང་པོ་ཐུག་ཡག་གི་གནས་ཚུལ་དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་དེའི་ཕྱོགས་གཅིག་ནས་རྒྱུ་མཚན་གཅིག་དེ་ག་རེ་ཟེར་ན་སློབ་མ་ཁོ་རང་གི་ངོས་ནས་ ཀུན་སློང་གཙང་མ་ཅིག་མེད་པ། ཆོས་རྣམ་དག་སྒྲུབ་ཡག་གི་བསམ་པ་བརྟན་པོ་ཅིག་མེད་པའི་དབང་གིས་ཡོང་བསྡད་ཀྱི་མེད་འགྲོ་བསམ་དྲན་འདུག་ཀརྨ་པ་དུས་གསུམ་མཁྱེན་པས་ག་རེ་གསུངས་ཡོད་རེད་ཟེར་ན། སློབ་མའི་མེ་ལོང་བླ་མ་ཡིན་གསུངས་ཡོད་རེད། སློབ་མའི་གི་མེ་ལོང་འདྲ་པོ་དེ་བླ་མ་ཡིན་གསུངས། བྱས་ཙང་སོ་སོའི་གི་སེམས་ལ་ཡ། འདོད་པ་དང་དོན་དུ་གཉེར་བ་ག་འདྲ་ཅིག་ཡོད་པ་ནང་བཞིན། བླ་མ་དེ་ཡང་དེ་འདྲ་བོ་ཅིག་ཐུག་ཡོང་ཡག་གི་ཉེན་ཁ་ཡོད་རེད། དཔེར་ན་སོ་སོ་རང་ཕྱིའི་རྣམ་པ་ལ་ཞེན་པ་ཡོད་མཁན་ཅིག་ཡིན་ན། བླ་མ་དེ་ཡང་གཙོ་བོ་ཕར་ལྟ་ས་ལ་ཕར་རྫིག་པོ་འདྲ་བོ་མཛེས་པོ་འདྲ་བོ་རེད་པ། རྣམ་པ་ཡག་པོ་ཡོད་མཁན་གྱི་དེ་འདྲ་ཅིག་བཙལ་ཡང་དེ་འདྲ་འཚོལ་གྱི་རེད་ལ། རྙེད་ཡང་དེ་འདྲ་ཅིག་རྙེད་ཡོང་ཡག་གི་ཉེན་ཁ་ཡོད་རེད། ཡང་མི་ཁ་ཤས་ཀྱིས་བསམ་བློའི་ནང་ལ་ད་བླ་མ་ཟེར་དུས་ད་སོ་སོ་ལ་དོ་སྣང་མང་གནང་མཁན། སོ་སོ་ལ་དཔེ་ཁ་གསོ་ངོས་ལེན་བྱེད་མཁན་འདྲ་པོ་ཅིག་རེད་པ། མི་གཞན་དག་ལ་མ་གཟིགས་ན་ང་ལ་སོ་སོ་ལ་ཡ་ཏིག་སྤྱན་མང་གཟིགས་བསྡད་མཁན་འདྲ་པོ་རེད་པ། དེ་འདྲ་ཅིག་དགོས་ཀྱི་ཡོད་ན་ཤར་བསྡད་ཡག་འདྲ་པོ་དེ་འདྲ་ཡོང་བསྡད་འདུག་བ། ཁོ་སོ་སོ་ལ་འདོད་པ་དང་དོན་གཉེར་དེ་འདྲ་ཅིག་ཡོད་པ་ཡིན་ན། བླ་མ་ཡང་དེ་འདྲ་ཅིག་རྙེད་ཡག་གི་ཉེན་ཁ་ཡོད་རེད་པ། དཔེར་ན་རྗེ་བཙུན་མི་ལ་འདྲ་པོ་ཅིག་ཡིན་པ་ཡིན་ན། ད་ཁོང་གིས་མཐུ་བརྒྱབ་ནས་མི་བསད། མི་བསད་ན་ད་མི་མང་པོ་ཞིག་བསད་ན་ད་ཤི་བ་ཡིན་ན་འགྲོ་ས་དམྱལ་བ་མ་གཏོགས་མེད་བསམ་བསྡད་མཁན་ཅིག་ལ། ད་རེ་བ་གཅིག་ཡོད་པ་དེ་ག་རེ་རེད་ཟེར་ན། ཚེ་འདི་ལ་སངས་རྒྱས་ཡག་གི་གདམས་ངག་སྟོན་མཁན་གྱི་བླ་མ་ཅིག་རྙེད་དགོས་འདུག་ཚེ་འདི་ལ་སངས་རྒྱས་དགོས་འདུག་དེ་སངས་རྒྱས་པའི་ཆེད་དུ་ཨ་ནི་དེ་གི་གདམས་ངག་ཤེས་མཁན་བླ་མ་ཅིག་བསྟེན་དགོས་འདུག་བསམ་བསམ་ཅིག་མ་གཏོགས། དེ་མ་ཡིན་པའི་འདྲ་མི་འདྲ་བསམ་བློ་གཞན་དག་གང་ཡང་ཡོད་མ་རེད་ད། ད་ཁོང་ལ་དགོས་རྒྱུ་གཅིག་མ་གཏོགས་ཡོད་མ་རེད། གཞན་དག་དགོས་རྒྱུ་གང་ཡང་ཡོད་མ་རེད། ད་གཅིག་བྱས་ན་དེའི་གི་དཔེ་མཚོན་དེ་གཅིག་བྱས་ན་ཐལ་དྲགས་པའི་གི་དཔེ་མཚོན་འདྲ་པོ་ཅིག་རེད། གང་ལྟར་ཡང་ང་ཚོ་ཆོས་སྒྲུབ་ཡག་གི་ཀུན་སློང་དང་། བླ་མ་ཆོས་པ་ཅིག་བསྟེན་ཡག་གི་ཀུན་སློང་གཙང་མ། ཀུན་སློང་ཡང་དག་པ། ཀུན་སློང་དྭངས་གཙང་ཅིག་དགོས་ཡག་དེ་གལ་ཆེན་པོ་རེད་བསམ་དྲན། ཀུན་སློང་དྭངས་གཙང་ཅིག་ཡོད་པ་ཡིན་ན། བླ་མ་ཡག་པོ་ཞིག་རྙེད་ཡག་དེ་བརྒྱ་ཆ་མང་པོའི་མཐོ་རུ་འགྲོ་གི་རེད་བ། ཀུན་སློང་གཙང་མ་ཅིག་དང་ཆོས་སྒྲུབ་ཡག་གི་བློ་རྣལ་མ་ཅིག་མེད་པ་ཡིན་ན། བླ་མ་བཟང་པོ་ཅིག་འཕྲད་པ་ཡིན་ནའི་ཞེ་དྲག་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་མི་འདུག་དཔེར་ན་ཆ་བཞག་པ་ཡིན་ན། དེང་སང་འདྲ་པོ་ཅིག་ལ་ཏེ་ལོ་དང་ནཱ་རོ་དང་མར་པ་ལ་སོགས་པ་དེ་ཚོ་བཞུགས་ཡོད་པ་ཡིན་ན། ང་ཚོས་བླ་མ་བཟང་པོར་མཐོང་གི་རེད་པས། ཕལ་ཆེར་ང་ཚོ་མི་མང་ཆེ་དེ་བླ་མ་བཟང་པོར་མཐོང་གི་མ་རེད། སྤྱོད་པ་ངན་པ་འདི་འདྲས་བྱེད་མཁན་འདི་ཚོ་ང་ཚོས་བླ་མ་བསྟེན་རྒྱུ་ཕ་ས་སུ་ཟེར། ད་ལྟ་རང་པའི་པུ་ལིས་ལ་རྩིས་སྤྲད་ཤོག་ཟེར་བ། ཉེན་རྟོག་པ་ལ་རྩིས་སྤྲད་ཤོག་ཟེར། ད་ལྟ་རང་ལ་ཁ་མཆུ་བཙུགས་ཤོག་ད་ལྟ་རང་ཕར་བཙོན་ཁང་ནང་བཅུག་ཤོག་ཡང་མིན་ན་འདི་ཚོ་སྨྱོན་པ་སྨྱོ་རྐྱང་རེད་འདུག་སྨྱོན་པའི་སྨན་ཁང་ནང་བཏང་ཤོག་ཟེར་ཡ། ད་འདི་འདྲས་ཀྱི་ལབ་ཡག་གི་ཉེན་ཁ་འདུག་བ། ལྷག་པར་དུ་དེང་སང་བོད་ལ་ཡ་གཞན་དག་རང་དབང་མེད་ན་ཡང་ད་ཅིག་བླ་མ་དང་གྲྭ་པ་ལ་ཡ་ཁ་ཅིག་ཁ་བཏང་ཡག་ཅིག་ཡོད་རེད་བ། ད་དེ་ལ་རང་དབང་ཆེ་ཐག་ཆོད་འདུག་བ། མི་ཚང་མ་ལོག་གི་ཅིག་བཤད་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེ་འདྲས་ཀྱི་དུས་ཚོད་ཅིག་ལ་སླེབས་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཕལ་ཆེར་ཅིག་བླ་མ་མར་པ་དང་བླ་མ་ཏེ་ལོ་པ་དང་ནཱ་རོ་པ་དེ་ཚོ་བཞུགས་བསྡད་ཡོད་པ་ཡིན་ན། ང་ཚོས་བླ་མ་འདྲ་པོ་ཅིག་ལ་བརྩི་གི་རེད་པས་ཟེར་ན། དེ་བརྩི་ཡག་དེ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་དྲན་འདུག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་བླ་མ་ཡག་པོ་དགོས་ཡག་དེ་གལ་ཆེན་པོ་རེད་ལ། སོ་སོའི་ངོས་ནས་ཡིད་ཆེས་དང་ཡིད་ཆེས་ཡག་བཟང་པོ་དགོས་ཡག་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། ལགས་སོ། ད་དེ་རིང་འདི་ག་ཚོད་མཚམས་བཞག་བཞག་འགྲིག་མེད་འགྲོ།